རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་སྩལ་བཞིན་པ་འདིའི་ནང་ལ་ཡང་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཕྱོགས་མཐའ་གང་ས་ནས་ཨ་ནི་ཆོས་ཞུ་བ་གྲངས་འབོར་ཕལ་ཆེར་འབུམ་གཉིས་ཙམ་འབྱོར་ཡོད་པའི་ཨ་ནི་ངོ་སྤྲོད་གནང་གི་འདུག་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱིས་གནས་ཚུལ་མཁོ་སྤྲོད་གནང་བ་གཞིར་བཟུང་བྱས་པ་ཡིན་ན། ད་རིང་ཆོས་ཞུ་བའི་ཁོངས་སུ་ཨ་ནི་འཛམ་བུ་གླིང་རྒྱལ་ཁབ་90ལྷག་གི་ཨ་ནི་ཆོས་ཞུ་བ་འདུག་ཅེས་ཕེབས་ཡོད་རེད་གསུང་གི་འདུག་འདིའི་ཁོངས་སུ་ད་རིང་ང་ཚོས་ཨ་ནི་བོད་སྐད་སྐྱོན་ཐུབ་མཁན་གྱི་ཆོས་ཞུ་བའི་ཁོངས་ནས་ཨ་ནི་སོག་པོ་རེད། རྒྱ་གར་རེད། དེ་ག་ནང་བཞིན་རྒྱ་གར་མངའ་ཁོངས་ཀྱི་ཧི་མ་ལ་རི་རྒྱུད་ཀྱི་མོན་པ་དང་ཨ་ནི་ལ་དྭགས་པ་ལ་སོགས་པ་ཁག་ཅིག་ལ་ཡ་ཨ་ནི་ཁོ་རང་ཚོ་ཆོས་ཞུ་ལ་ཡ་ཕེབས་ཡས་ཀྱི་འདུན་པ་དང་། དེ་ག་ནང་བཞིན་ཨ་ནི་ས་ཁུལ་སོ་སོ་ནས་མི་འབོར་ག་ཚོད་ཅིག་ཕེབས་ཡོད་མེད་དེའི་སྐོར་ལ་ཡ་བཅར་འདྲི་ཞུས་པའི་ལེ་ཚན་ཅིག་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུ་རྒྱུ་ཡིན། རྒྱ་རིགས་སྐམ་ས་ཆེན་མོ་ནས་ཡིན་པ་དང་། ཧོང་ཀོང་ནས་ཡིན་པ། མ་ཀའོ་ནས་ཡིན་པ། ཐའེ་ཝན་ནས་ཡིན་པ། དེ་བཞིན་སིང་ག་པོར་དང་མ་ལེ་ཤི་ཡ་དེ་གའི་ཚང་མ་ཁྱོན་བསྡོམས་པའི་རྒྱ་རིགས་3000མ་ཟིན་ཙམ་ཡོད་ས་རེད། ང་རང་གི་བསམ་བློ་འདྲ་པོ་བྱས་ན་མི་འདྲ་སྟོང་ཕྲག་ཁ་ཤས་སྟོང་ཕྲག་ལྔ་དྲུག་ཙམ་སླེབས་ཡོད་ས་རེད་བསམ་གྱི་འདུག་ལ། ངོས་ནས་མ་མི་མང་པོ་སླེབས་ཡོད་རེད། ད་ལྟ་མི་མང་སྔ་མ་བྱས་ན་32བྱས་ན་ད་34འདི་ལ་ཡ་མི་མང་ང་སླེབས་ཡོད་རེད། མི་ཞེ་དྲག་མང་ང་སླེབས་ཡོད་རེད་ལ། རྒྱུ་མཚན་དེ་ད་དུས་འཁོར་དབང་ཆེན་དེ་མ་གཞི་ད་བྱིན་རླབས་ཆེན་པོ་སོང་ཙང་། ཨ་ནི་མ་གཞི་ད་ང་ཚོ་ད་བོད་དང་ཨ་ནི་མོན་གཉིས་དེ་ཆོས་ལུགས་གཅིག་པ་སོང་ཙང་། ཨ་ནི་དེའི་རྒྱུ་མཚན་ཐོག་ནས་ཨ་ནི་ཡིད་བཞིན་ནོར་བུ་རྩ་ཆེན་པོ་བྱས་རོ། ཨ་ནི་གནས་དེ་ཨ་ནི་རྩ་ཆེན་པོ་བྱས། ཨ་ནི་དེའི་ཐོག་ད་གཅིག་སྡོམ་གཉིས་སྡོམ་བྱས་ནས་ཨ་ནི་དུས་འཁོར་དབང་ཆེན་ཅིག་ཡ་ཞུ་ཡ་ཡོད་རེད། ཨ་ནི་ཡིད་བཞིན་ནོར་བུ་མཇལ་ཡ་ཡོད་རེད། གནས་དེ་ཡ་སྐོར་ར་སྐོར་ཡ་ཡོད་རེད། དེ་འདྲས་བྱས་ནས་མི་མང་པོ་སླེབས་ཡོད་རེད། ད་ལྟ་དེ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ལ་ང་ཚོ་སོག་པོ་ག་དུས་ནས་དེ་ཡོང་གི་ཡོད་རེད་བ། ད་ལྟ་དེ་དུས་འཁོར་དབང་ཆེན་ལ་ད་ལྟ་སོག་པོ་ནས་མི་2000ལྷག་ཙམ་འདི་ནས་ཕེབས་སོང་། ཨ་ནི་ད་ང་ཚོ་དེ་ཆར་ཊར་ཕ་ལའིཊ་གོ་སྒྲིག་བྱས་བྱས་དེ་ནས་ཝཱ་ར་ཎ་སི་བར་དུ་ང་ཚོ་སོག་པོ་གནམ་གྲུ་ཡང་སླེབས་སོང་། དེ་མི་མང་པོ་ཅིག་ང་ཚོ་སླེབས་སོང་རེད་བ། དེ་ཉེ་ཆར་སོག་པོ་ལ་ཡ་རྒྱལ་བ་རིན་པོ་ཆེ་སོག་པོ་ལ་ཕེབས་སོང་། དེ་ནས་ཕེབས་དུས་སྒང་ལ་མི་མང་པོ་ཅིག་གིས་དེ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དང་བཀའ་སློབ་དེ་འདྲ་ལ་དཔེ་དོ་སྣང་ཞེ་པོ་ཅིག་གནང་སོང་། དེ་ནས་ད་འདི་གི་ཤུགས་རྐྱེན་དང་དེ་རྐྱེན་མང་པོ་ཚོམས་བྱས་དེ་ནས་ང་སོག་པོ་ནས་དེ་ནས་མི་ཞེ་དྲག་མང་པོ་སླེབས་སོང་། ད་དེ་ད་ལྟ་གསུང་ཆོས་དེའི་ནང་ལ་ད་སོག་པོ་ད་གསུང་ཆོས་ཞུ་མཁན་དེ་ནས་མང་ཤོས་དེ་རེད། ད་ལྟ་དེ་རེད། ཨ་ནི་ཁོ་རང་ཚོ་ཚུར་ཕེབས་དེ་ལ་ཡ་གཙོ་བོ་དེ་དུས་འཁོར་དབང་ཆེན་བྱས་བྱས་ནམ་དུས་རྩ་ཆེན་པོ་བྱིན་རླབས་ཆེན་པོ་བརྩི་གི་ཡོད་རེད་པ། ཁོ་རང་ཚོ་ནང་ལོགས་ལ་ཡ་བརྩི་གི་ཡོད་རེད། སྤྱིར་བཏང་བོད་བརྒྱུད་ནང་ཆོས་དེ་རྒྱུས་ཡོད་མཁན་ཅིག་གིས་དུས་འཁོར་དབང་ཆེན་ཅིག་ཞུ་ཡ་གི་སྐལ་བ་ཅིག་ཐོབ་ན་བསམ་དྲན་རེ་བ་དེ་གིས་ཚུར་ཡོང་གི་ཡོད་རེད། ཡིན་ནའི་ངས་གོ་ཡ་ལ་ཡ་ད་ལྟ་རྒྱ་ནག་སྐམ་ས་ཆེན་མོའི་རང་ནང་ལོགས་ལ་ཡ་གསལ་བསྒྲགས་དེ་འདྲ་འདུག་ང་རང་རང་དངོས་སུ་མཐོང་སོང་། ཨ་ནི་གཞུང་རང་གི་དེ་འདྲའི་ཡིག་ཐོག་ནས་འགྲིམ་འགྲུལ་ལས་ཁུངས་ཆ་ཚང་ལ་ཡ། ཨ་ནི་སྤྱི་ཟླ་དང་པོའི་ཏ་རིག་སྤྱི་ཟླ་དང་པོའི་ཚེས་པ་3ནས་ཚེས་པ་17བར་དུ། ཨ་ནི་ཏཱ་ལའི་ཚོགས་པ་གིས་རྒྱ་གར་དང་བལ་ཡུལ་ལ་ཡ་ཨ་ནི་ཅིག་རྒྱ་ནག་ཁ་གཏད་བཅག་རྒྱ་མི་ཁ་གཏད་བཅག་འདི་འདྲའི་གི་ལས་གཞི་ཆེན་པོ་ཚུགས་ཀྱི་ཡོད་རེད། བྱས་ཙང་དེའི་སྐབས་ལ་རྒྱ་ནག་ནས་ཕར་རྒྱ་གར་འགྲོ་མཁན་གང་ཡིན་པ་དེ། ཨ་ནི་ཊི་ཀེ་ཊི་དེ་གའི་ཕར་སློག་རོགས་བྱས། གནམ་གྲུ་གི་ཊི་ཀེ་ཊི་དེ་གའི་ཕར་སློག་རོགས་བྱས་བྱས་བྱས་དེ་འདྲའི་གི་གསལ་བསྒྲགས་ཅིག་མཐོང་སོང་། བྱས་ཙང་ད་འདི་དཔེ་རྫུན་མ་རྫུན་མ་རེད་པ། ད་ལྟ་སྐུ་མདུན་གྱི་གསུང་ཆོས་ཚང་མ་དྲ་རྒྱ་སྒང་ལ་སོ་སོ་གསན་ཡ་ཡོད་རེད། ཅིག་གསན་དང་། འདི་ལ་ཡ་རྒྱ་མི་ཁ་གཏད་བཅག་ཡ་གི་ཚིག་ག་རེ་བེད་སྤྱོད་བཏང་འདུག་ཅིག་གསན་རོགས་གནང་ཞུ་ཡ་ཡིན། ད་འདི་ང་རང་ངོས་ནས་འབོད་སྐུལ་འདི་ཞུ་གི་ཡོད། ད་མི་ཚོ་གི་ཡིད་བཞིན་ནོར་བུ་གི་གསུང་ཆོས་ལ་ཞེ་དྲག་གི་སྙིང་ནས་དད་པ་ཆེན་པོ་ཡོད་རེད་ལ། དེ་ཡིན་ཙང་དཀའ་ལས་ད་ཞེ་དྲག་ཁག་པོ་རང་མི་འདུག་ལ། ག་རེ་ཡིན་ཙང་ཟེར་ན་དེང་སང་ང་ཚོ་གླེ་རུ་ལྡི་ལི་ནས་སུ་ཤར་རྐྱང་གནམ་གྲུ་ཡོད་རེད། དེ་གནམ་གྲུ་ལ་མང་ཆེ་གནམ་གྲུ་ལ་ཡོང་བཞག་ཡོད་རེད་ལ། དེ་ནས་ད་གཙོ་བོ་ད་དེ་ནས་ཡིད་བཞིན་ནོར་བུ་གི་དེ་ནས་གསུང་ཆོས་ག་པ་ལ་དྭགས་ཐེངས་མང་པོ་གནང་བ་རེད། དེ་ནས་ད་ལྟའང་དེ་ནས་ས་ཆེན་རྡོ་རྗེ་གདན་ན་དེ་ནས་གསུང་ཆོས་ཟེར་སྒང་ལ་དེ་ནས་མི་ད་ནང་རེ་རེ་ནས་མི་རེ་རེ་ཙམ་དེ་འདྲ་ཅིག་ཁོང་ད་སླེབས་ཡོད་ས་རེད་ལ། ང་ཚོ་དེ་ད་ཡིད་བཞིན་ནོར་བུ་གི་བོད་སྐད་གསུང་དང་ཡང་དེ་བོད་སྐད་ཤེས་དང་མི་ཤེས་ཁ་ཤས་ཡོད་རེད། ཡིན་ནའི་ད་ཁོང་ཚོ་ཆོས་ལ་དད་པ་ཆེན་པོ་བྱས། ཕལ་ཆེར་ང་རང་བསམ་ཚུལ་ང་རང་སེམས་ལ་ཚོར་བ་ལ་ཡ་ཅིག་བོད་སྐད་དེ་ཤེས་ཀྱི་མེད་ན་ཡ་ད་བླ་མ་དེ་གི་ཆོས་ཞུ་བའི་དེ་རེད་བ་ལ། ཨ་ནི་དེ་བྱིན་རླབས་ཆེན་པོ་མིན་ན་བསམ་སྟེ་ང་རང་སེམས་པ་ལ་ཡ་ཚོར་སྣང་དེ་འདྲ་ཅིག་འཁོར་གྱི་འདུག་ལ། དཀའ་ངལ་དེ་གའི་མ་འཛེམས་པ་ཚུར་ཕེབས་ཡ་དེ་ག་རེ་རེད་ཟེར་ན། ད་ལྟ་རྒྱ་ནག་གི་གནའ་སྔ་མོའི་རིག་གཞུང་ནང་ལོགས་ཡོད་པ་ཅིག་སེམས་ཁམས་རིག་པའི་སྐོར། ཨ་ནི་རྣམ་གཞག་ཕྱུག་པོ་དེ་འདྲ་ཡོད་པ་དེ་བར་སྐབས་ཅིག་ལ་ད་རྩ་མེད་བཟོ་འདྲ་ཕྱིན་པ་རེད་པ། ཨ་ནི་ཁོ་རང་ཚོའི་དངོས་པོའི་ཡར་རྒྱས་ལ་དམིགས་ནས་བདེ་སྐྱིད་སྒྲུབ་ཀྱི་མེད་པ་དེ་ཧ་གོ་གི་ཡོད་རེད་པ། དེ་ན་སེམས་ཀྱི་བདེ་སྐྱིད་ཐོབ་ཡ་དོན་དག་ལ་ ང་ཚོ་གསུང་ཆོས་ཞུ་ག་ཡོང་འདི་བྱེད་དགོས་བྱེད་སྟངས་དཀའ་ངལ་ཡོད་པ་ཡིན་ནའི་ནི་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡ་དང་ནི་ཅིག་དུས་འཁོར་དབང་ཆེན་ཞུ་ཐུབ་ཡ་དང་སྐུ་མདུན་གྱི་གསུང་ཆོས་ཞུ་ཐུབ་ཡ་ག་རེ་ཟེར་ན་ཅིག་སེམས་ནང་ལ་ཡ་རེ་བ་བཅོལ་ས་ཞིག་ཨ་ནི་སེམས་ཅིག་དཀའ་ངལ་འཕྲད་དུས་ཙམ་པ། ད་དཀའ་ངལ་འཕྲད་སོང་སྡུག་སྐད་ཤོར་རེད་མ་གཏོགས་ཅིག་སེམས་ཀྱི་དཀའ་ངལ་འདི་གདོང་ལེན་བྱེད་ཐབས་འདི་ཤེས་ཀྱི་ཡོད་མ་རེད་པ། དེང་དུས་ཀྱི་ཤེས་ཡོན་སྤྲོད་སྟངས་འདིའི་ནང་ལོགས་ལ་ཡང་སེམས་དཀའ་ངལ་འཕྲད་ན་ག་རེ་བྱེད་དགོས་རེད་ཟེར་ལབ་མཁན་སུ་གང་མེད་པ། སེམས་བདེ་སྐྱིད་འདི་སྤྱིར་བཏང་ཁྲོམ་ར་ལ་ཡང་ཉོ་ཡ་ཡོད་མ་རེད་པ། བྱས་ཙང་ད་འདི་སྒྲུབ་ཐབས་ཤེས་དགོས་པ་རེད་པ། འདིའི་དོན་དག་ལ་མེད་འགྲོ་བསམ་དྲན། གཙོ་བོ་རེ་བ་རྒྱབ་ས་གཙོ་བོ་འདི་ད་ཅིག་དཀའ་ངལ་ག་ཚོད་ཡོད་པ་ཡིན་ནའི་ཚུར་ཡོང་ཡ་འདི་ཅིག་སེམས་ཀྱི་བདེ་སྐྱིད་སྒྲུབ་ཡ་དོན་དག་ལ་ཚུར་སླེབས་པ་རེད་བསམ་དྲན་གྱི་འདུག་དེ་ཡང་མི་མང་པོ་ད་གསུང་ཆོས་ཞུ་ཡ་གཏོང་ན་ད་ཐེངས་གཅིག་གསུང་ཆོས་ཞུ་ན་ད་ཁོ་དོན་དག་དེ་འདྲ་ཞིག་ང་ཚོ་ཡོད་མ་རེད་པས་ལ། ད་ཐེངས་ག་ཚོད་ཞིག་མང་མང་རག་ན་དེ་འདྲ་ཞིག་སོ་སོའི་འདོད་པ་ཡོད་རེད། དེ་ཡིན་ཙང་དེ་ནས་ད་མི་རང་ག་འདྲ་ཞིག་ད་ཐབས་བྱས་ན་ཁོང་ཚོ་འདི་མཇལ་གྱི་ཡོད་རེད། གསུང་ཆོས་ལ་མཇལ་གྱི་ཡོད་རེད། དེ་ནས་ད་གྲ་སྒྲིག་འདྲ་པོ་འདི་འདྲའང་ཞེ་དྲག་ཡག་པོ་འདུག་ལ་དྭགས་ཡིན་ན་ད་ང་ཚོ་ལ་དྭགས་ཡང་དེ་ནས་རྐང་ཐང་དང་དེ་ནས་འདི་ཡག་པོ་བཟོ་གི་ཡོད་རེད། དེ་ནས་ཡང་ཡང་དང་ཡང་དུ་གསུང་ཆོས་ལ་དྭགས་མི་མང་གང་ནང་ཚོགས་པ་ནང་དེ་ནས་དགོན་པ་ནང་དགེ་འདུན་ནང་དེ་ནས་མི་སེར་གང་གིས་དེ་ནས་ཡིད་བཞིན་ནོར་བུ་ལ་ཞུ་བ་ཕུལ་ནས་བསྡད་ཀྱི་ཡོད་ས་རེད་ལ། དེ་ནས་ད་ང་ཚོ་སོག་པོ་ལ་དེ་ནང་པའི་ཆོས་དེ་བར་སྐབས་ཅིག་ལ་ཅིག་ཉམས་སོང་བ། དེ་ནས་དེ་རྒྱལ་བ་རིན་པོ་ཆེ་ད་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད། དེ་ནས་ལོ་མང་ཁ་ཤས་རིང་ལ་དེ་ནས་རྒྱལ་བ་རིན་པོ་ཆེ་སོག་པོ་ལ་ཕེབས་ཐུབ་ཡོད་མ་རེད། དེ་ནས་ད་ད་ལོ་ནས་ད་ལོ་རྒྱལ་བ་རིན་པོ་ཆེ་སོག་པོ་ལ་ཕེབས་སོང་། དེ་ནས་མི་མང་པོ་ཅིག་གིས་ད་དེ་ནང་པའི་ཆོས་ལ་དོ་སྣང་ཞེ་པོ་ཅིག་སླེབས་ཡོང་གི་འདུག་ཨེ་ནས་དེ་དང་མཉམ་དུ་ཡང་དེ་ང་ཚོ་ཚན་རིག་ཐོག་ནས་ང་ཚོ་སོག་པོ་ལ་ཡང་དེ་ཚན་རིག་ལ་ཡང་དོ་སྣང་ཞེ་པོ་བྱེད་ཀྱི་ཡོད་རེད། མི་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་རེད། ཚན་རིག་སྐོར་ལ་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། དེ་ནས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དེ་ག་དུས་ན་ཚན་རིག་མཉམ་དུ་འགྲོ་གི་འདུག་བ། དེ་ཚན་རིག་གི་དེ་ཡིན་སོང་ཙང་དེ་ནས་ང་ཚོ་སོག་པོ་མི་མང་པོ་ཅིག་གིས་དེ་ཡང་ཚན་རིག་སྐོར་ཡང་དོ་སྣང་བྱེད་ཀྱི་མང་པོ་སླེབས་སོང་། ཡང་གཞོན་སྐྱེས་དེ་འདྲ་ཡང་མང་པོ་སླེབས་སོང་དེ་ད་ལོ་དེ། ཚང་མ་ཡག་པོ་སྐྱིད་པོ་བྱེད་ག་གང་ཡང་སླེབས་མ་རེད། ཆོས་ཞུ་ག་ལས་ཏོག་ཏོག་དཀའ་ངལ་འཕྲད་ན་ཡང་ག་ཡོད་མ་རེད། དེ་ནས་ཤེས་མཁན་དེ་མང་པོ་འདུག་ལ། སྤྱིར་བཏང་མི་གྲ་སྒྲིག་དེ་ཚོ་མི་བོད་གཞུང་གི་ཐུགས་རྗེ་བཀའ་དྲིན་གྱིས་ཡག་ཐག་ཆོད་རེད། ཡག་པོ་རེད། དེ་ནས་དེ་ལས་ལྷག་ཏུ་ཡོང་ཡ་ཡོད་མ་རེད། ད་མི་རེ་བ་ལ། ལས་ཀྱི་གཙོ་བོ་འདི་རེད་བ། ད་ལྟ་ཅིག་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་རྩ་ཆེན་པོ་ཡིན་པ་དེ། ཨ་ནི་སྐུ་མདུན་རང་གིས་བཀའ་གནང་སོང་། ད་ལྟ་ད་གཟོད་དེ་ལ་ཡ་ང་ཚོའི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཞལ་བཞུགས་ཡོད་ན་དེ་ལས་ལྷག་གསུང་ཡ་ཡོད་མ་རེད་ཟེར། ད་ནམ་རྒྱུན་ང་ཚོས་ཅིག་དགེ་བ་བྱེད་དགོས་རེད། སེམས་བཟང་པོ་བྱེད་དགོས་རེད། ཅིག་ལབ་དགོས་རེད་མ་གཏོགས་ཅིག་སེམས་བཟང་པོ་བྱེད་སྟངས་ག་རེ་ཡིན་མེད། ད་སེམས་བཟང་པོའི་ནང་ལོགས་ལ་ཡང་མཆོག་ཏུ་གྱུར་བའི་སེམས་བཟང་པོ་འདི་ག་རེ་ཡིན་མེད་འདི་ཧ་གོ་གི་ཡོད་མ་རེད། འདི་ངོ་བོ་ཧ་གོ་གི་ཡོད་མ་རེད། ད་ད་རེས་ཚུར་ཡོང་ནས་སེམས་པ་བཟང་ཤོས་དེ་བྱང་ཆུབ་སེམས་ཡིན་པ་དང་། ཨ་ནི་བྱང་ཆུབ་སེམས་དེ་ད་ལྐུགས་པའི་ཨུ་ཚུགས་ཀྱིས་སེམས་བཟང་པོ་བྱེད་པ་མ་ཡིན་པ། ཅིག་དངོས་ཡོད་གནས་ཚུལ་དེ་གའི་ཚང་མ་མཐོང་ནས། ད་ཅིག་མཐར་ཐུག་གི་གནས་ཚུལ་དེ་གའི་ཚང་མ་ཤེས་པའི་ཐོག་ནས་ད་ཤེས་རབ་ཀྱི་གྲོགས་བྱེད་པའི་བྱང་ཆུབ་སེམས་དགོས་ཀྱི་ཡོད་པ་དེ། དེ་ཡང་བསླབ་བྱ་ཅིག་ལྗིད་ཁོག་ཚ་ཤོས་རེད། ཁོ་རང་ཚོ་ལ་ལས་ཀ་ཡག་ཤོས་ཤིག་རེད་བསམ་དྲན་ཡོད། ཅིག་གཞན་པ་ཡིན་ན་ནམ་རྒྱུན་ང་ཚོས་སེམས་པ་བཟང་པོ་བྱེད་དགོས་རེད་ལབ་དུས་ཅིག་ཧ་ལམ་མ་སོང་ན་ཅིག་སེམས་པ་བཟང་པོ་བྱེད་དགོས་རེད་མ་གཏོགས་ཤེས་རབ་དང་འབྲེལ་བ་མེད་པའི་བཟོ་འདྲ་ཅིག་གོ་གི་འདུག་བ། དེ་དཔེ་ཞེ་པོ་ནོར་བ་རེད། ཤེས་རབ་ཀྱི་གྲོགས་བྱས་ནས་སེམས་པ་བཟང་པོའི་ས་བོན་འདི་དཔེ་རྒྱ་སྐྱེད་ནས་ཐ་མལ་གྱི་སེམས་བཟང་ལ་དཔེ་སེམས་པ་བཟང་པོ་ལ་ཕར་སྤེལ་ཡོད་པ་ཞིག་འདི་སྐུ་མདུན་བཀའ་སློབ་ཡང་ཡང་གནང་བ་ནང་བཞིན་ཁོ་རང་ཚོས་ད་ཅིག་གོ་རོགས་བྱས་ན་ངའི་རེ་བ་འདི་རྒྱག་དགོས་པ་རེད། ད་ཁོ་ཚོས་ཕལ་ཆེར་གོ་ཡོད་ཀྱི་རེད་ད། ནོར་བུའི་སྟོད་སྨད་བར་གསུམ་གྱི་ནང་ལོགས་ལ་ཡང་ནོར་བུའི་སྟོད་ཀྱི་གངས་རི་དཔུང་གཉེན། སྨད་ཀྱི་སེ་རང་གངས་རི། བར་གྱི་སྐལ་མཚོ་སྔོན་མོ། གནས་བདག་འཁོར་བའི་བླ་མཚོ། འདིའི་ནང་ལོགས་ལ་ཡུལ་རྫས་བཞི་ཡོད་རེད། ཡུལ་རྫས་བཞིའི་ནང་ལོགས་ལ་ང་ཚོར་མི་90་དེ་རིང་སྐུ་མདུན་གྱི་གདོང་ལ་ང་ཚོ་གཞས་འཁྲབ་ཡས་དང་གོ་སྐབས་དེ་འདྲ་ཅིག་རག་སོང་། འདི་གོ་སྐབས་ག་རེ་འདུག་ང་མི་ཚེ་དཔེ་མི་ཚེ་སེམས་པ་དེ་རྦད་དེ་ཁོ་རང་ང་རང་ལུས་དེ་ཡིན་ནམ་མ་ཡིན་ནམ་ཟེར་ནས་ངས་རྦད་དེ་ཁོ་རང་ཚོར་བ་དེ་ཁ་ཁ་ཆགས་སོང་། ང་རང་ཚོ་ད་ལོ་30་ཐམ་པ་སླེབས་ཡོད། ཡིན་ན་ཡང་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དེ་གི་མོ་བལ་དང་སི་ཌི་དང་ཊི་ཝི་ནང་མ་གཏོགས་ས་གི་ངས་དངོས་གནས་མཇལ་ཡ་རག་མ་སོང་། དུས་ད་ལམ་ནས་ང་དཔེ་མི་སྲིད་དངོས་གནས་མཇལ་ཡ་རག་དེ་ང་རྦད་དེ་ཁོ་རང་ཁ་ཁ་སེམས་ཁོ་རང་ཁ་ཁ་ཆགས་ནས་ལུས་ཁོ་རང་ཁ་ཁ་ཆགས་བསྡད་ཀྱི་འདུག